བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོག་ལ་ཡ། གངས་ལྗོངས་ཕ་སྐད་གཙང་མའི་ཚོགས་གཙོ་ཚོགས་གཞོན་དབུས་པའི་དོ་སྣང་ཅན་གྱི་སློབ་མ་ལྷན་རྒྱས་ཚང་མ་ལོག་ལ་ཡ། ངས་དེ་ནས་མར་འཚམས་འདྲི་སྐུ་ཁམས་བཟང་ཞེས་ཞུ་གི་ཡོད་དོ། ཡ་ཡ། ད་དེ་ནས་ང་རང་ཚོ་བདུན་ཕྲག་སྔོན་མའི་སློབ་ཚན་ནང་ལ་ཡ། ད་ལྟ་དེ་རྗེས་སུ་ང་རོའི་གི་སྒྲ་ཟེར་ནས་མི་འདུག་རྗེས་སུ་ང་རོ་ཀློག་ཐབས་ཀྱི་མར་ཞུས་པ་རེད། རྗེས་སུ་ང་རོའི་གི་སྒྲ་དེ་ལ་ཡང་ཀློག་ཐབས་དོན་ཚན་གཉིས་ཅིག་འདི་སྔོན་ནས་ཞུས་ཚར་ཡོང་ཡོད། ཞུས་ཚར་ཡོང་ཡོད། དེ་ནས་ད་ལྟ་དེ་རྗེས་སུ་ང་རོ་ཡང་ཅིག་ཀློག་ཐབས། འདི་དོན་ཚན་དུ་མ་སོགས་གསུམ་པར་བྱས། ད་ཀློག་ཐབས་མི་འདྲ་བ་ཟེར་དགོས་ཟེར་ནས་མི་འདུག་ཁོ་ཀློག་ཡག་གི་ཐབས་ལམ་དུ་མ་སོགས་དོན་ཚན་གསུམ་པར་བྱས། ད་རེས་དེ་མར་ཞུ་གི་ཡོད། ད་ད་ལྟ་དེ་སྔོན་ལ་ཡང་ཡི་གེ་ཕུལ་བྱས་པ་དེ། ད་ལྟ་ཨ་ཁུ་ཧ་ཀ་ནམ་མཁའི་ཁམས་ཟེར་ཡག་དང་། ཨི་ཇུ་ཡ་ཤ་རླུང་གི་ཁམས་ཟེར་ཡག་དང་། རི་ཏུ་ར་ཀྱ་མེ་ཡི་ཁམས། ལི་ཏུ་ལ་ཙ་ས་ཡི་ཁམས། ཨུ་པུ་ཝ་པ་ཆུ་ཡི་ཁམས་ཟེར་ཡག་གི་ད་ལྟ་རྩ་ཚིག་དེ་དེ་སྔོན་ནས་ང་ཚོས་ཅིག་ཞུས་ཟིན་པ་རེད། བྱས་ཙང་ངས་དེ་ང་རང་ཚོ་མི་གའི་རྗེས་སུ་ང་རོའི་ཡི་གེ་དེ་མར་ཀློག་པའི་ཁ་ཐོག་ལ་ཡ། ཡང་དེ་ཐུགས་ཕན་གསོས་པ་ཡོང་གི་རེད། རྩ་བའི་དེ་ང་ཡི་ཀློག་ཐབས་ནང་ལ་ཡ་དེ་ཡི་གེ་ཁམས་ག་རེ་ཡིན་མིན་སྐོར་མར་ཅིག་གསུངས་བཞག་པ་ཞིག་རེད་བ། ཡི་གེ་སོ་སོ་ཁམས་མཐུན་པ་གང་དང་གང་ཡིན་མིན་དེ་ཨ་ནི་མར་ཅིག་གསུངས་བཞག་པའི་གི་སློབ་ཚན་ཅིག་རེད། དེ་དང་ཡང་ཅིག་ད་ལྟ་དེ་རྗེས་སུ་ང་རོའི་ཡི་གེ་ཀློག་སྟངས་ལ་ཡང་འབྲེལ་བ་ཆགས་བསྡད་པ་རེད། དེ་ཡིན་དུས་ངས་དེ་ནས་མར་ཅིག་ཨ་ཁུ་ཧ་ཀ་ནམ་མཁའི་ཁམས་ཟེར་ཡག་གི་ཡི་གེ་སོ་སོའི་ཁམས་མར་གསུངས་བཞག་པའི་གི་རྩ་ཚིག་དེ་མགོའི་སྒང་ནས་མར་བྲིས་བཞག་ཡོད། དེ་སྒང་ལ་མར་བྲིས་ཡོད། ད་འདི་རེད། དེ་ཐུགས་སྣང་གནང་དགོས་ཡ་ལ། འདི་སྔོན་ལ་ཡང་ང་རང་ཚོ་རྗེས་སུ་ང་རོའི་ཡི་གེ་ཁོ་རང་གི་རྗེས་ལ་ཡང་ཚིག་གྲོགས་ག་རེ་ཡོད་པ་ཡིན་ནའི་ཚིག་གྲོགས་དེ་སྡེ་པ་སོ་སོ་གི་ཚིག་གྲོགས་ཅིག་སྡེ་པ་སོ་སོ་སྡེ་པ་ལྔ་གང་རུང་གི་ཡི་གེ་ནང་ནས་ཚུར་ཚིག་གྲོགས་སླེབས་བྱུང་ན་སྡེ་པ་སོ་སོ་གི་མཐའ་མའི་གི་ཡི་གེ་དེའི་སྒྲ་གདངས་སྟོན་དགོས་རེད་ཟེར་བྱས་རྗེས་འདི་སྔོན་ནས་འདི་ཞུས་པ་རེད་བ། རྗེས་སུ་ང་རོ་སྦྱར་སའི་ཡི་གེ་མཇུག་དེ་མ་ཐག་ཏུ་ཁོ་རང་གི་ཚིག་གྲོགས་དེ་སྡེ་པ་སོ་སོའི་ཡི་གེ་ག་རེ་རེད་འདུག་དེ་ནས་ག་རེ་རེད་འདུག་མེད་འདི་ཞིབ་འཇུག་གནང་རྗེས་འདིའི་མཐའ་མའི་ཡི་གེ་སྡེ་པ་སོ་སོའི་མཐའ་མའི་ཡི་གེ་ང་ཉ་ན་མ་ཟེར་ཡག་ཅིག་ཡོད་རེད་བ། འོ་འདི་སྒྲ་གདངས་དེ་མར་སྟོན་ཡག་ཅིག་མར་ཞུས་ཟིན་པ་རེད་བ། ཨ་ནི་ཡ་སོགས་བརྒྱད་ལ་ཡང་ཨ་ནི་ང་དང་བཀླག་ཟེར་ཡག་ཅིག་ཞུས་པ་རེད། སྡེ་པ་མེད་པའི་གི་མི་ནས་མཐའ་གནས་ཡི་གེ་བརྒྱད་ཟེར་ནས་མི་འདུག་ཡ་སོགས་བརྒྱད་ལ་སོགས་པ་དེ་དག་ཡང་ཅིག་རྗེས་སུ་ང་རོའི་གི་ཚིག་གྲོགས་དུ་མ་སོགས་ཅིག་རྗེས་ལ་ཡ་སོགས་བརྒྱད་པོའི་ཡི་གེ་ཅི་རིགས་སླེབས་བྱུང་ན་དེ་ལ་ཡ་གང་ཟེར་དགོས་རེད། ང་ཡི་སྒྲ་གདངས་སྟོན་དགོས་རེད་ཞུ་ཡག་གི་དོན་ཚན་གཉིས་ཅིག་འདི་སྔོན་ནས་ཞུས་ཟིན་པ་རེད། རྗེས་སུ་ང་རོའི་ཀློག་ཐབས་དོན་ཚན་གཉིས་ཅིག་མར་ཞུས་ཟིན་པ་རེད། ད་ལྟ་དོན་ཚན་གསུམ་པ་དེ་དེ་རེད། ད་སྤྱིར་བཏང་སྡེ་པ་རྗེས་སུ་ང་རོ་སྦྱར་ཞེས་པའི་གི་ཚིག་གྲོགས་ལ་ཡ་སྡེ་པ་སོ་སོའི་ཡི་གེ་སླེབས་ཀྱི་འདུག་ན། ད་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་རེད། སོ་སོའི་སྡེ་པ་སོ་སོ་གི་མཐའ་མའི་ཡི་གེ་དེ་ཀློག་ཡག་རེད་ཅེས་རེད། ཨ་ནི་ཡང་སྡེ་པ་ནས་མིན་པའི་གི་ཡ་སོགས་བརྒྱད་ལ་ཡ་རྗེས་སུ་ང་རོ་སྦྱར་བྱས་མཐའ་མའི་ཡི་གེ་མི་འདུག་ན། ཨ་ནི་ད་དེ་ལ་ཡ་ཨ་ནི་ཀློག་ཐབས་དེ་ཡང་ཕ་གིའི་ཨ་ཁུ་ཧ་ཀ་ནམ་མཁའི་ཁམས་ཟེར་སོ་སོའི་ཁམས་དང་མཐུན་པར་ཅིག་མར་སྒྲ་གདངས་སྟོན་ཡག་རེད་ཅེས་དང་། ཨ་ལས་ད་ངས་དེ་མར་རྩ་ཚིག་ཐོག་ནས་མར་ཅིག་ཞུས་བཞག་ཡིན། ཤད་ཀྱིས་ཆོད་ན་རང་ཉིད་བརྩི་ཟེར་ཡག་དེ་རེད། ད་ད་ལྟ་དེ་རྗེས་སུ་ང་རོའི་ཡི་གེ་སྦྱར་བྱས་ཨ་ནི་དེ་ལ་ཚིག་གྲོགས་མེད་པ་བྱས་ད་ཁོ་ཡི་གེ་གཅོད་མཚམས་སོགས་ཆགས་ཚར་བ། ཚིག་གྲོགས་མེད་པ་ཡི་གེ་གཅོད་མཚམས་ཤད་ཀྱིས་ཆོད་ཟེར་ཡག་བྱས་ཡི་གེ་གཅོད་མཚམས་སོགས་ཞིག་ལ་ཚིག་གྲོགས་ཡོད་མ་རེད་བ། ད་ཚིག་གྲོགས་མེད་པའི་ཁ་ཐུག་ལ་ཟེར་གྱི་ཡོད་རེད། ད་མདོར་བསྡུས་ན། རྗེས་སུ་ང་རོའི་ཡི་གེ་གི་རྗེས་ལ་ཡང་ཚིག་གྲོགས་མེད་པའི་སྐབས་ལ་ཡང་ཨ་ནི་ད་ཚིག་གྲོགས་དེ་བསྟུན་ས་གང་མེད་དུས་ཀུན་རྗེས་སུ་ང་རོའི་སྒྲ་དེ་སྒྲ་གདངས་ག་འདྲ་ཞིག་ཀློག་དགོས་རེད་ཟེར་ཡ་ད་དྲི་བ་ཆགས་ཀྱི་རེད་བ། འདི་གི་ཕ་གིའི་སློབ་སྟོན་དུ་མ་སོགས་ཅིག་ད་ཤད་ཀྱིས་ཆོད་ན་རང་ཉིད་བརྩི་ཟེར་ཡ་གསུངས་པ་རེད། ད་ད་ལྟ་དཔེ་བརྗོད་ནས་མར་ཅིག་ཞུས་བཞག་ན་གསལ་པོ་ཆགས་ཀྱི་རེད། ད་ལྟ་དཔེ་བརྗོད་ནང་ལ་ཡ། མ་ཞབས་ཀྱུ་མུ་ག་མུག་ཞེས་འདུག་ཨ། ཨ་ནི་ཏ་བྱས་བྱས་ཨ་ནི་དེའི་སྒང་ལ་ཡ་ད་རྗེས་སུ་ང་རོ་ཞིག་འདུག་ཨ། ད་རྗེས་སུ་ང་རོ་ཞིག་འདུག་ཨ། ད་རྗེས་སུ་ང་རོ་བྱས་ཨ་ནི་དེའི་རྗེས་ལ་ད་ཚིག་གྲོགས་མི་འདུག་ཨ། ཚིག་གྲོགས་ཡོད་པས་ན་ཚིག་གྲོགས་ཁོ་རང་སྡེ་པ་སོ་སོའི་ཡི་གེ་ག་རེ་འདུག་བལྟས་བྱས། དེའི་མཐའ་མའི་ཡི་གེ་དེ་སྒྲ་གདངས་སྟོན་ཡ་རེད་བ། ད་ཚིག་གྲོགས་མེད་པས་ན་རང་ཉིད་བརྩི་གསུངས་འདུག་བ་དེ། རང་ཉིད་བརྩི་བྱས་ཏེ། ད་ཏ་ཡིན་དུས་ཁོ་ནས་ཏ་སྡེ་སོ་སོའི་ཡི་གེ་ག་རེ་རེད། ཏ་སྡེ་མཐའ་མའི་ཡི་གེ་ག་རེ་རེད། རྗེས་འཇུག་ཏ་སྡེ་མཐའ་མའི་ཡི་གེ་དེ་ན་རེད་བ། ན་རེད་བ། རང་ཉིད་བརྩི་ཟེར་དུས་ཁོ་ནས་ཏ་ཡི་སྒྲ་གདངས་སྟོན་གསུངས་པ་མ་རེད། མ་ཞབས་ཀྱུ་མུ་ག་མུག། ཏ་ན་ཏན་ཟེར་བ། ཏ་ན་ཏན་བྱས་བྱས། ཏ་སྡེ་ཡི་གེ་མཐའ་མ་དེ་ན་རེད་བ། ཚིག་གྲོགས་མེད་པའི་ནས་ནི་གོ་ཆེ་ཤེས་ཀྱི་ཆོད་མིན་ན་ཏ་སྡེ་ཁོ་རང་གི་མཐའ་མའི་ཡི་གེ་དེ་མ་ཕྱིན། རྩིས་ཀྱི་འདི་ཀློག་ཤེས་རེད་གསུངས་པར་གདའ། ཇི་ལྟར་མུག་མ་ཞབས་ཀྱུ་མུ་ག་མུག། ཏ་ན་ཏན་ཞེས་ཀློག་ཤེས་མུག་ཏན། ད་ད་ག་ནང་བཞིན་གཉིས་པ་དེ་ལ་ཡང་པ་ཞབས་ཀྱུ་པུ་ཤ་པུཤ། པ་བྱས་བྱས་པ། ད་པ་ཁོ་རང་གི་རང་ཉིད་སྡེ་པའི་མཐའ་མའི་ཡི་གེ་ག་རེ་ཟེར་ན་མ་རེད་བ། པུཤྤམ། ད་ཁོ་ཚིག་གྲོགས་གཞན་མེད་ནས་ལས་ཁོ་རང་རྩིས་བྱས། ཁོ་རང་གི་སྡེ་པའི་མཐའ་མའི་ཡི་གེ་ག་རེ་ཡིན་འདི་རྩིས་བྱས་མར་ཀློག་ན་ཡང་རེད་གསུངས་པ་རེད། འོ་ཡ་པུཤྤམ། འོ་ཡ་ད་དེ་ནས་པ་དེ་ཡ་ད་དེ་ལས་ཡ་ཡ་ཞིག་གཏོང་བ། ད་ད་ལྟ་དེ་ང་རང་ཚོ་རྗེས་སུ་ང་རོའི་གི་རྗེས་སུ་ང་རོ་དེ་ཐོབ་སྟངས་དེ་ད་འོག་མའི་ཡི་གེ་ལ་ཐོབ་དགོས་རེད་བ། འདི་ངས་སློབ་ཚན་ཕྱིན་ཚར་རེད། འདི་ཚོ་ཕྱིན་ཚར་བ། དབྱངས་དང་ང་རོ་འོག་མར་དབང་བྱས་བྱས་འོག་མའི་ཡི་གེ་ལ་དབང་དགོས་པ་རེད། ད་ལ་དབང་དགོས་མ་རེད། ད་པ་དེ་བྱས། ད་ཡ་སྒང་ལ་ཡ་ཨ་ནི་ཡ་གི་ཐོབ་ཐང་རེད་བ། ད་རྗེས་སུ་ང་རོ་དེ། ད་ཡ་ལ་ཡ་རྗེས་སུ་ང་རོ་སླེབས་ཡོང་དུས་སྒོ་ནས་ཨ་ནི་ཚིག་གྲོགས་མེད་ནས་ལས་ཡ་ཁོ་རང་ཨ་ནི་ད་ཁམས་ག་རེ་འདུག་དེ་སྟོན་ཡག་རེད་ཅེས་རེད། ད་འདི་དེ་ད་ཡི་གེ་རྩ་བའི་དེ་ཨ་ཁུ་ཧ་ཀ་ནང་པའི་ཁམས་ཞེས་བྱས་ཏེ་བྲིས་འདུག་ཨང་། ཁོ་རང་ཁམས་ག་རེ་འདུག་བལྟས་བྱས་ཁམས་དེ་དང་མཐུན་པར་བྱས་བྱས་ཁམས་འདི་ཁམས་སོ་སོའི་ཁམས་དང་མཐུན་པའི་གི་སྡེ་པ་ཅིག་སྡེ་པའི་ཡི་གེ་ཅིག་ཡོད་རེད། སོ་སོའི་ཁམས་དང་མཐུན་པའི་སྡེ་པའི་ཡི་གེ་ཅིག་ཡོད་རེད། སྡེ་པ་འདི་མཐའ་མའི་གི་ཡི་གེ་སྒྲ་གདངས་དེ་ཀློག་ཡ་རེད་གསུངས་པ་རེད་བ། འོ་དེ་རེད། ད་པ་བྱས་ད་ཡ་དེ་ཁམས་ག་རེ་དང་མཐུན་གྱི་འདུག་ཨི་ཅུ་ཡ་ཤ་རླུང་གི་ཁམས་ཟེར། ཨི་ཅུ་ཡ་ཤ་རླུང་གི་ཁམས་བྱས་བྱས་ཁམས་ག་རེ་དང་མཐུན་གྱི་འདུག་ཅ་སྡེ་དང་ཁམས་མཐུན་གྱི་འདུག་ཨ། ཅ་ཞབས་ཀྱུ་ཅུ་ཟེར་དུས་ཅ་སྡེ་རེད་བ། ཅ་སྡེ་དང་ཨ་ནི་ཅ་སྡེ་དང་གང་ཟེར་དབྱངས་ནང་ནི་ཨི་ཨི་ཟེར་ཨི་རིང་ཐུང་གཉིས་དང་ཅ་སྡེ་ཡི་གེ་ལྔ་དང་ཨ་ནི་མཐའ་ནི་ཡི་གེ་ཡ་དང་ཤ་གཉིས་འདུག་བྱས་བྱས་ཁམས་མཐུན་པ་ཡིན་ཟེར་རླུང་གི་ཁམས་ཡིན་གསུངས་འདུག་ཨ། དེ་དུས་ཡ་དེ་ཨ་ནི་ཁོ་ཉ་ཡི་སྒྲ་གདངས་སོར་བྱས་ཉ་དང་ན་ཡི་སྒྲ་གདངས་འདྲ་པོར་ཆགས་འགྲོ་གི་རེད་བ། དེ་དུས་པ་དེ་ཡང་། པ་དེ་ཡང་ཟེར་ཡ་ཞིག་ད་པ་དེ་ཡང་། འོ་འདུག་སེ་ཀློག་ན་ཡང་རེད། ད་ཁོ་རང་ཁོ་ཚིག་གྲོགས་བསྟུན་ཟེར་ནས་གལ་ཡོད་མ་རེད། སྡེ་པ་དང་བསྟུན་ཟེར་ནས་གལ་ཡོད་མ་རེད། ཡིན་དུས་ད་ཁོ་རང་ཁམས་དང་བསྟུན་བྱས། ཡ་ཁོ་རང་ཁམས་ག་རེ་འདུག་ཁོ་རའི་ཁམས་དང་མཐུན་པའི་སྡེ་པ་ག་རེ་འདུག་ཟེར་བྱས་འདིའི་མཐའ་ནས་མཐའ་མའི་ཡི་གེ་དེ་སྒྲ་གདངས་དེ་མར་ཐོན་ཡ་རེད། ད་ད་ག་ནང་བཞིན་འདིའི་ཁྲིད་དེ། ཤ་བྱས་ཤ་ལུག་ཁྱ་ཡོད་དུས་ཤ། ཤ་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 ས་ཨ་ནི་ཐ་ལོག་ཁྲ། ཐ་ལོག་ཁྲ། ཐ་ལོག་ཁྲ་དེ་ཨ་ནི་སྡེ་པ་ག་རེ་ཆགས་རེད་ཟེར་ན་ཏྲ་དེ་ཆགས་རེད། ཏྲ་དེ་རེད། ཏྲ་དེ་མཐའ་ནས་ཡི་གེ་དེ་ཨ་ནི་ན་ལོག་ན་རེད། ད་དེ་ན་ན་གི་སྒྲ་གདངས་སྟོན་ཡ་རེད། ཤ་ཤ་ཁྲན། ཤ་ཤ་ཁྲན། འོ་ཡ་ད་སྡེ་པ་ཡོད་བསྡད་པའི་ཡི་གེ་ནི་ང་ཚོ་ཀློག་བསྡད་ཀྱི་རེད། སྡེ་པ་མེད་མཁན་མཐའ་ནས་ཡི་གེ་ཡིན་ན་ད་པའི་ཁམས་ག་རེ་འདུག་ཁོ་རང་གི་སྡེ་པ་མཐུན་པའི་ཁམས་ག་རེ་འདུག་དེ་དང་བསྟུན་བྱས་སྒྲ་གདངས་མར་ཐོན་ན་དང་། ཡ་ད་གང་སོ་སབ་སབ་ཏན་ད་ཏན་རྗེས་འཇུག་རྗེས་འཇུག་རྗེས་འཇུག་ཟེར་ནས་མི་འདུག་རྗེས་སུ་ང་རོའི་སྒྲ་དེ་ན་ཡི་སྒྲ་གདངས་སྟོན་ཡ་རེད་དོ། སབ་ཏན། འོ་ཡ་ད་ད་ག་ནང་བཞིན། མན་བྱས་མ་ན་མན། ཏ་ར་ཏ་ཏྲ་ར་བ། ཏ་ར་ལ་རྗེས་སུ་ང་རོ། རྗེས་སུ་ང་རོ་དེ་ར་ལ་ཐུག་པ་ར་བ། ར་ལ་ཐུག་ཡོད་ཙང་ར་དེ་སྡེ་པའི་ཡི་གེ་མ་རེད། སྡེ་པའི་ཡི་གེ་མེད་ནས་ལས་ཁོ་རང་གི་ཁམས་དང་མཐུན་པའི་གི་སྡེ་པ་ཅིག་ར། ཁམས་དང་མཐུན་པའི་ཡི་གེ་ཁམས་དང་མཐུན་པའི་སྡེ་པ་དེ་ག་རེ་འདུག་ཟེར་ན་ཏྲ་དེ་རེད་དོ། ཏྲ་དེ་རེད་དོ། རི་ཀྲུ་ར་ཤ། ད་ལྟ་བི་ཀའི་རྩ་བའི་ཚིག་ནས་རེད་དོ། རི་ཀྲུ་ར་ཁྱ་མེ་ཁམས་བྱས་བྱས། ཏ་ལོག་ ལྟ་ཀློག་བཀྲ་ཤིས་སྤྲོ་ཞིག་བྲིས་འདུག་ཨ། དེ་པྲ་ཏི་ཡིན་ཟེར་གི་ཡོད་རེད་ད། རི་སྤྲོ་ར་ཁྱ་མེ་གམ་ཟེར་དུས་ད་པྲ་ཏི་ཡིན་ཟེར་དུས་ན་ལོག་སྣ་ཡི་སྒྲ་གདངས་སྟོན་ཡ་རེད། ན་ལོག་སྣ་ཡི་སྒྲ་གདངས་སྟོན་ཡ་རེད་ཟེར་བ། དེ་དུས་མན་ཏྲན། མན་ཏྲན། འོ་འདུག་ཟེར་ད། ད་ག་ནང་བཞིན་དེ། ད་མ་ཞུ་མུད་ད་མུད་བྱས། ཨ་ནི་ར། ར་ལ་ཡ་ད་རྗེས་སུ་ང་རོའི་སྒྲ་ཆགས་དུས་ད་ཅི་ན་ལོག་སྣ་ཡི་སྒྲ་དེ་ཐོན་ཡ། ན་ཡི་སྒྲ་ཐོན་ཡ་ར་མུ་ཏྲན། མུ་ཏྲན། བྱས་ན། ད་ཏི་རན། ར། ཁོ་རང་ཁམས་ག་རེ་དང་མཐུན་པ་རེད། ཡི་གེ་ཁམས་ག་རེ་མཐུན། པྲ་ཏི་དང་མཐུན་གྱི་འདུག་ཨ། པྲ་ཏི་མཐུན་གྱི་ཡོད་ཙང་ན་ཡི་སྒྲ་གདངས་ཐོན། མུ་ཏྲན། ཨོ་ཡ། ད་དེ་ཏོ་དྲག་གི་རེད། པ། བ་པ་སོང་ཙང་པ་དེ་ནི་ཁོ། པ་དེ་མཐའ་མའི་ཡི་གེ་དེ་མ་རེད་བ། ཤིལ་པམ། ཤིལ་པམ། ཨོ། དེ་ནས། ན་ཏ་གི་གུ་ཏི། ད་ད་ད་ཞབས་ཀྱུ་དུ། ཨ་ནི་ན་དི་དུ་རན། ན་དི་དུ་རན་ཟེར་རེད་དོ། འོ་ཡང་འདུག་བྱས། དེ་ནས་ག་རེ་བྱེད་ཀྱི་འདུག་ན་དི་དུ་རན་ངས་དེ་ཡི་གེ་དེ། དེ་ནས་ས་མ་སམ་བྱས། པ་ན་པན། ན་ལ་ཡ་རྗེས་སུ་ང་རོའི་སྒྲ་དེ་སྦྱར་ཡོང་དུས་སྒོ་ནས་ཨ་ནི་ན་རང་སྟོན་ཡ་རེད། ན་རང་སྟོན་ཡ་རེད། ཡིན་དུས་སམ་པན་ན། སམ་པན་ནན། སམ། ས་མ་སམ། པ་ན་པན། ན་ན་ནན། སམ་པན་ནན་འདུག་སྟོན་ཡ་རེད། ཨོ་ཡ། ད་དེ་ནས་ཨོ་ད་ག་དོ། ཨ་ནཱཏ་མ་ཀང་། ཨ་བྱས། ན་ད་ནཏ། མ། ཀ་ང་ཀང་བྱས་བྱས། ད་དེ་ཀ་དེ་ཡི་གེ་ཐ་མ་དེ་ང་རེད་བ། དེ་ཡིན་དུས་སྒོ་ནས་ཀ་ང་ཀང་བྱས་ཀློག་རེད་བ། ཨ་ནཱཏ་མ་ཀང་། ཨོ་ཡ། དེ་ནས་དེའི་འཁྲིས་དེ། པྲ་ཏི་ཡ་ཆང་། ཤ་ལོ་ཁྱ། ཤ་ལོ་ཁྱ་དེ་པྲ་ཏི་ཡི་གེ་རེད་འདུག་ཨ། པྲ་ཏི་དེ་ཁམས་མཐུན་པོ་འདུག་ཨ། ཤ་ལོ་ཁྱ་དེ་པྲ་ཏི་ཡི་གེ་དེ་ཁམས་མཐུན་པོ་ཡིན་དུས་སྒོ་ནས་ན་ལོག་སྣ་ཡི་སྒྲ་གདངས་སྟོན་ཡ་རེད། པྲ་ཏི་ཡ་ཆང་། པྲ་ཏི་ཡ་ཆང་། འོ་ཡ། ད་དེ་ནས་བ་གི་གུ་བི། ག་ད་ག་ཟེར། བི་ག་ཨ་ནི་ན་རེད་དོ། ན་ཡིན་དུས་ན་ལ་ཡ་ད་ཁོ་ན་ཡི་སྒྲ་གདངས་སྟོན་ཡ་རེད། བི་ག་ནན། དེ་ནས་ས་ཀ་རན། ས་ཀ་རན། ས་ཀ་རན་ཟེར། ན་ལོག་ན་ཡི་སྒྲ་གདངས། ས་ཀ་རན། འོ་ཡ། དེ་ནས་སོ་དེ། སོ་དེ་ཤན། སོ་དེ། སོ་དེ་ཤན། ད་ཉ་ཡི་སྒྲ་གདངས་ཟེར་ནས་ཉ་སྒྲ་གདངས་ད་ན་ཡི་སྒྲ་གདངས་ལྟ་བུ་ཆགས་འགྲོ་གི་རེད། ཉ་ཡི་སྒྲ་གདངས། འོ་ཡ། སོ་དེ་ཤན། དེ་ནས་བྲཧ་མ་ཅར་ཡང་། བྲཧ་མ་ཅར་ཡང་། ཨི་ཇུ་ཡ་ཤ། ཨ་ནི་རླུང་གི་ཁམས་བྱས་བྱས། ཀློག་དུས་སྒོ་ནས་དེ་རེད་དོ། བ་ར་ད་བྲ། བྲ་ཧ་བྱས། བྲ་ཧ་བྱས། ཨ་ནི་མ་བྱས། བྲ་ཧ་མ། ཨ་ཅ་ར་ཅར། ཡ་ན་ཡན་ཟེར། བྲ་མ་ཅར་ཡན། དེ་ནས་སུ། ཁོ་རང་ལོགས་ཀ་ཀློག་བ་ཡ་ད་བི་ཡ་རེད་བ། བི་ཡ་ཀློག་གི་རེད། བི་ཡ་ཀློག་གི་རེད། ཉ་དེ་ན་ཡི་སྒྲ་གདངས་སྟོན་ཡ་རེད་བ། འོ་ཡ། ག་ས་སུ་བྱན་ཇ་བྱན་ཇ་ནན། སུ་བྱན་ཇ་ནན། ད་བ་སྒྲ་གདངས་སྟོན་པས་ན་སུ་བྱན་ཇ་ནན། ཀའུ་ཤི་ལ་ཡན། ཀའུ་ཤི་ལ་ཡན། བི་གའི་སྐད་ཆ་ནག་རོ་ཅན་ལ་ཀའུ་ཤ་ལ་ཡན། དེ་ནས་ཀག་ཤ་ཡན། ཀ་ཀ་ཀག་ཤ་རེད་བ། ཤ་ལོག་ཀྱ་སོང་ན་ཀག་ཤ་ཡན། འོ་ཡ། དེ་ནས་བྲིཏ་ཏན། བྲིཏ་ཏན། བ་ར་ཏ། བ་ར་ཏ་བྲི་ས་བྱས་དབྱངས་རི་དེ་ཞུ་བའི་བྲི་བྱས། ཨ་ནི་བྲི་ལས་ཏ་དེ་བྱ་བྲིཏ་ཏན། འོ་ཡ། དེ་ནས་ཨཱཏ་ཆི་དྲན། ཨ་ཏ་ཨཱཏ་ཟེར་བྱས་དེ་ཆ་ ཅ་དང་ཇ་ལ་སོགས་པའི་གི་སྒྲ་གདངས་དེ་ཚོ་ཅ་དང་ཇ་དང་ད་ལོག་སྒྲ་ལ་སོགས་པ་དེ་འདྲ་ཡོད་པས་ན་དེའི་སྒྲ་གདངས་དེ་ཨ་ནི་བརྩེགས་མའི་ཡི་གེའི་སྒྲ་གདངས་དེ་ད་འདོན་དགོས་ཀྱི་ཡོད་ཟེར། ད་ལྟ་བུ་ཞིག་འདོན་དགོས་ཀྱི་ཡོད་གསུངས་པ་རེད་བ། དེ་ཡིན་དུས་ངོས་ནས་ད་ལྟ་ཨ་ཆི་དྲན་ད་ར་ད་རེད་བ། ད་ར་ད་ཨ་ཆི་དྲན། དེ་ནས་ཨཱརྱ་ཀན་ཏན། ཨཱརྱ་ཀན་ཏན། དེ་ནས་ལཀྵ་ཎན། ལཀྵ་ཎན། ད་ཤད་ཀྱི་ཆོས་ནི་རང་ཉིད་རྩིས་ཟེར། ད་སོ་སོ་ལ་ད་བི་གའི་ཚིག་གྲོགས་མེད་ཟེར་དུས་སྒོ་ནས་སོ་སོ་རང་སོ་སོའི་སྒྲ་གདངས་རང་བཞིན་མར་འདོན་བཞག་རེད། ཇ་ག་ནན། དེ་ནས་བུ་ཇི་ཤན། བུ། བ་ད་བ་ཞབས་ཀྱུ་བུ་རེད་བ། ཇ་གི་གུ་ཇི། བུ་ཇི་ཡང་། སཏྱ། ས་ད་སཏྱ། སཏྱ། ད་ད་ད་གི་གུ་དི་ཤ་དི་ཤ་ཞེས་བྱས་གོ་ཞིག་བརྒྱབ་དུས། ད་ད་ད་གི་གུ་དི་ཤ་དི་ཤ་ཐ་ལོག་ཊ་དི་ཥྛ། སཏྱ་དི་ཥྛ་ནན། སཏྱ་དི་ཥྛ་ནན། འོ་ཡ། ད་དེ་ནས་པྲཱ་ཎ་མ་ཡམ། པྲཱ་ཎ་མ་ཡམ། དེ་ནས་སྟ་ཡ། སྟ་ཡ་ནན། ས་ཏ་སྟ་ཡ་དོ་བ། སྟ་ཡ་ནན། འོ་ཡ། དེ་ནས་ཅ་ཏུར་སྲང་། ཅ་ཏུར་སྲང་། ཨ་ཤྲ། ཨ་ཤྲད། ཨ་ཤྲད་ཞེས་བྱས། ད་བྱས། ཨ་ནི་ད་ལོག་སྒྲ་བཙག་ཏུ་རྒྱག་ཞེས་དང་། དེ་ནས་ཡ་ཅིག་དང་ཡི་གེ་གསུམ་བརྩེགས་རེད། ཡི་གེ་གསུམ་བརྩེགས། ཐོག་མའི་ཡི་གེ་དེ་ད་རེད། ད་ད་དེ་ཤ་ར་ཏ་ལ་ཡ་བྱས་བྱས་ཨ་ཤྲད། དེ་ནས་ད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 ་ཡ་མཉམ་དུ་ར་དྱ། ཨ་ནི་བི་གའི་རྗེས་སུ་ང་རོ་དེ་ན་ཡི་སྒྲ་གདངས་ལྟ་བུ་ནི་དྲ་ཡང་ཞེས། ཨ་ཤྲད་དྲ་ཡང་། འོ་ཡ་ཤོག་དེ་ནས་ཀའུ་ཤི། ཀའུ་ཤི་ད་ཡང་། ཀའུ་ཤི་ད་ཡང་། དེ་ནས་ཀའུ་ཀྲི་ཏ་ཡང་། ཀའུ་ཀྲི་ཏ་ཡང་། གོ་ཐོ་ད་མ་ལ་བའི་ཚུར་ཞིག་ཀའུ་ཀྲི་ཏ་ཡང་། འོ་ཡ། དེ་ནས་ན་རོ་སྐད་ཤད་ཅན། ཨ་ནི་ཤ་ལོག་ཁྱ་དང་ཐ་ལོག་ཐ་མཉམ་དུ་བརྩེགས་ཡོང་དུས་ཤ་ལོག་ཁྱ་གི། ཤ་ལོག་ཁྱ་དེ་ཡ་བྱས་ན་དའུ་ཤ། དའུ་ཤ་ཊུ། དའུ་ཤ་ཊུ་ལ་ཡང་། དའུ་ཤ་ཊུ་ལ་ཡང་། དེ་ནས་བིག་ཁྱཱན། བིག་ཁྱཱན། བིག་ཁྱཱན། དེ་ནས་ཅི་ཏན་ཤྲི་ཡང་། ཅི་ཏན་ཤྲི་ཡང་། ཅ་གི་གུ་ཅི་ཏ་ཅི་ཏ་ན་ཏན་ཤ་ར་ཏ་ཤ་གི་གུ་ཤྲི་ཡ་ང་ཡང་། ཅི་ཏན། ཅི་ཏན་ཤྲི་ཡང་། དུཤ་ཅ་ཏི་ཏན། དུཤ་ཅ་ཏི་ཏན། ད་ཞབས་ཀྱུ་དུ་ཤ་དུ་ཅ་ར་ཅར་ད་གི་གུ་དི་ཏ་ན་ཏན། དུཤ་ཅ་ཏི་ཏན། འོ་ཡ་ཤོག་དེ་ནས་སར་དན། ས་ར་སར་ད་ད་ད་ན་དན། སར་དན། འོ་ཡ་ཤོག་དེ་ནས་དུར་ལི་ཁི་ཏན། དུར་ལི་ཁི་ཏན། ད་ཞབས་ཀྱུ་དུར་ར་དུར་ལ་གི་གུ་ལི་ཁ་གི་གུ་ཁི་ཏ་ན་ཏན་བྱས་བྱས་དང་རྗེས་སུ་ང་རོ་སྒྲ་དེ་རང་ཉིད་བརྩེགས་ཡིན་དུས་ངོ་རང་ཉིད་ཐ་མ་ན་རེད་བ། དུར་ལི་ཙི་དུར་ལི་ག་ས་དུར་ལི་ཁི་ཏན། དེ་ནས་ཇ་ཡོ་ཏི་ཤན། ཇ་ཡོ་ཏི་ཤན། ཇ་ཡོ་ཏི་ཤན། མི་ཐི་ཡ་གྱ་ནན། མ་གི་གུ་མི། ཐ་ཡ་ད་ར་ད་མི་ཐི་ཡ། མ་གི་གུ་མི་ཐ་མི་ཡ་བྱས། མི་ཐི་ཡ། དངོས་གནས་བྱས་ན་དེ་ཚོ་ཨ་ཅིག་ཞོན་ཡོད་དུས་མི་ཐི་ཡ་ཁ་ཤས་ཕྲལ་དགོས་ཡ་དེ་འདྲ་ཁ་ཤས་ཡང་ཅིག་མཉམ་དུ་སྦྱར་ཅིག་ཀློག་དགོས་ཡ་ཡོད་རེད་བ། ཡོད་དུས་ད་དེ་ཚོ་གསལ་པོ་ངེད་ཀྱིས་དབྱེ་བ་ཕྱེ་ཐུབ་མེད། མི་ཐི་ཡ་ཨ་གྱ་ནན་བྱས་བྱས། འོ་དེ་འདྲའི་འདོན་ཡག་གི་མཁས་པ་དེ་འདྲའི་ཁ་ཤས་འདུག་འོ་ཡ་ཅོ། དེ་ནས་ད་འདིའི་བར་དེ་ལ་ཡང་བྲིག་ཆ་བ་ཡང་། བྲིག་ཆ་བ་ཡང་། འོ་ཡ། དེ་ནས་མུ་སྟན། མུ་སྟན། དེ་ནས་ད་ནན། ད་ནན། འོ་ཡ། དེ་ནས་དེའི་བར་དེ་ན་ཏི་ཡ་སན་ནན། ན་བྱས། ཏ་ཡ་ཏྱ་ན་ཏྱ། ས་ན་སན། ན་ན་ནན། ན་ཏྱ་ས་ནན། འོ་ཡ། དེ་ནས། འོ་དེ་ནས་འདི་བ་དེ་རེད་ད། མ་ཧཱ་ཤྭ་ད་རང་། མ་ཧཱ་ཤྭ་ད་རང་། དེ་འདུག་སོང་། མ་ཧཱ་བྱས་ཤ་ལ་འོ་ཟུར་གྱི་ཡོད་དུས་ཤྭ་རེད་བ། ཤྭ། ད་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 ཟེར་གོ་ཡི་གེ་གཅིག་རེད། ར་དེ་བྱས་བྱས་ཡི་གེ་གཉིས་བརྩེགས་རེད་བ། འོ། མ་ཧཱ་ཤྭ་ད་རང་། དེ་ནས་སརྦ་དུཤྟ་ནན། སརྦ་དུཤྟ་ནན། ད་ཞབས་ཀྱུ་དུཤ་དུཤ་དུཤ་ཏ་ལོ་ཏྲ་དུཤྟ་ནན་རེད་བ། དེ་ནས་ས་མ་ཏ་གནྡྷན། ས། མ་ན་མན་ཏ་ས་མན་ཏ། ག་བ་ག་ན་གན། ད་ད་ད་གན་ད། ད་ད་ལ་ཡ་ཨ་ནི་ཐིག་ལེ་ཅིག་བྱ་ཡོད་དུས་ན་ཡི་སྒྲ་གདངས་ཐོན་རེད་བ། ས་མན་ཏ་གན་ད་ནན། གན་ད་ནན་ཟེར་ད་མ་རེད། ས་མན་ཏ་གན་དན་ཟེར། ས་མན་ཏ་གན་དན། འོ་ཡ། དེ་ནས་ཤ་ཏ་ས་ཧ་སྲ་པ་ཏྲ་ནང་། ཤ་ཏ་ས་ཧ་སྲ་པ་ཏྲ་ནང་། ད་ཡི་གེ་གཅིག་རྐྱང་དེ་ཚོ་ཤ་རྐྱང་མ་འདོན་ཆོག་དང་། ཤ་ཏ་ས་ཧ་སྲ་པ་ཏྲ་ནང་། འོ་ཡ། དེ་ནས་ཅིཏྲ་པ་ཏ་ལང་། ཅིཏྲ་པ་ཏྲ་ལང་། འོ་ཡ་ཅོ་དེ་རེད། དེ་ནས་ཀིན་ཇལ་ཀང་། ཀིན་ཇལ་ཀང་། བྱས་བྱས། དེ་སྔས་མ་ཀ་ཀ་གི་གུ་ལ་ཡ་ཐིག་ལེ་སྦྱར་ཞེས་པ་དེ་ཁོ་རང་ཚིག་གྲོགས་ཡང་ཇ་འདུག་བ། ཚིག་གྲོགས་ཇ་ཡོད་དུས་ཀ་འདི་ཇ་གི་ཨ་ནི་མཐའ་མའི་ཡི་གེ་དེ་ན་ལོག་ན་རེད་བ། ཉ་ཉ་རེད་བ། དེ་ན་ན་ཡི་སྒྲ་གདངས་ཐོན་བྱས་ཨ་ནི་ཀིན་ཇལ། ཀིན་ཇལ། ད་ཀང་བྱས་བྱས་ཨ་ནི་རང་ཉིད་བརྩི་ཡ་དེ། ཚིག་གྲོགས་མེད་ཚུལ་རང་ཉིད་བརྩི་བྱས་ཀིན་ཇལ་ཀང་། སུ་ནི་ཤི་ཏན། སུ་ནི་ཤི་ཏན། འོ་ཡ། དེ་ནས་སན་ཅིན་ཏ་ནི་ཅིན་ཏ་ཡང་། སན་ཅིན་ཏ་ཡང་། ཨུད་གྲ་ཧ་ནན། ཨུད་གྲ་ཧ་ནན། ཨ་ཞབས་ཨུད་ད་ཨུད། ག་ག་ར་བཏགས་གྲ། ཨུད་གྲ་ཧ་ནན། པ་རི་པུར་ནན། པ་རི་པ་ཞབས་པུར་ར་པུར་ན། ན་ལ་ཡ་ཨ་ནི་རྗེས་སུ་ང་རོ་དེ་ཨ་ནི་རང་ཉིད་མཐའ་མའི་ཡི་གེ་བརྩི་དུས་རང་ཉིད་རང་མཐའ་མ་སོང་ཙང་ན་རེད་བ། པ་རི་པུར་ནན། འོ་ཡ། དེ་ནས་ས་ནི་པ་ཏི་ནན། ས་ནི་པ་ཏི་ནན། ས་ན་སན། ན་གི་གུ་ནི། ས་ནི། པ་ཏ་གི་གུ་ཏི། ཏ་ན་ཏན་བྱས་ས་ནི་པ་ཏི་ཏན་ཟེར། ས་ནི་པ་ཏི་ཏན། དེ་ནས་དེ་པར་ཤད། པ་ར་པར་ཤ་ལོ་ཤ་ཞིག་གཏོང་ཨ། དེ་གང་དེ་ལ་ཡ་ད་ད་དང་མ་གཉིས་མཉམ་དུ་བརྩེགས་དུ་བརྩེགས་ཡོད་དུས་སྒོ་ནས་ད་དེ་ཤ་ལ་ཡ་སྤྲད་བྱས་པར་ཤད་མཎྜ་ལན། པར་ཤད་མཎྜ་ལན། འོ་ཡ། དེ་ནས་ནི་མི་ཏ་ནི་མི་ཏན། ནི་མི་ཏན། ན་གི་གུ་ནི། མ་གི་གུ་མི་ཏ་མི་ཏ་ན་ཏན། ནི་མི་ཏན། ནི་མི་ཏན་ཟེར་ཀློག་རེད་དང་། ཡ་ཡ། དེ་ནས་འདིའི་ཁྲིད་དེ་ལ་ཡ་ད་གར་དོ། པ་རི་སྤུ་ཊན། པ་རི་སྤུ་སྤུ་ཊན། འོ་ཡ། དེ་ནས་པྲ་བྲ། པྲ་བྲ། བྱས་བྱས་བྲ་གང་ལ་ཡ་ད་བརྩེགས་མའི་ཁོ་རང་གི་ཚིག་གྲོགས་ལ་བརྩེགས་མའི་ཡི་གེ་རེད་དང་། ད་ད་དང་ད་དང་ད་མཉམ་དུ་སྦྱར་དུས་བརྩེགས་མའི་ད་དེ་བ་བ་ར་ད་བ་ར་ད་ལ་ཕར་སྦྱར་བྱས་པྲ་བྲད། པྲ་བྲད། ཨ་ནི་ད་བ་ད་ད་མ་གཏོགས་ལྷག་མ་སོང་བ། ཁོ་རང་ནི་རྗེས་སུ་ང་རོ་སྦྱར་ཡོང་དུས་ཁོ་ནི་ན་ཡི་སྒྲ་གདངས་སྟོན་ཡ་རེད། རང་གི་མཐའ་མའི་ཡི་གེ་ན་ལོག་ན་རེད་བ། པྲ་བྲད་དན། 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 འོ་ཡ། དེ་ནས་དེའི་གྲས་དེ་ལཀྵ་ནན། ལཀྵ་ནན། འོ་ཡ། དེ་ནས་དེ་ཏ་ཐཱ་ག་ཏ་ནན། ཏ་ཐཱ་ག་ཏ་ནན། དེ་ དེ་ནས་དེའི་བ་དེ་ནཱ་ག་ནན། ནཱ་ག་ནན། དེ་ནས་དེའི་འབྲི་དེ་བི་ཤ་ཡ་ཏན། བི་ཤ་ཡ་ཏན། དུཤ་ཅ་རི་ཏན། ད་ཞབས་ཀྱུ་དུ་ཤ་དུཤ་ཅ་ར་ཅར། ད་གི་གུ་དི་ཏ་ན་ཏན་ས་བྱས་བྱས་དུཤ་ཅ་རི་ཏན། ཡང་། དེ་ནས་འདི་བྲིས་ཏེ་འདི་འདྲ་བོ་རེ་བྱེད་དོ། ད་ཞབས་ཀྱུ་དུ་ཤ་དུཤ། པ་ར་ཏ་པ་ར་ཏ་པྲ། པ་ར་ཏ་པྲ་ག་ལ་འགྲེང་བུ་བྱས་ཏེ་པྲེ་འགྲོ། དུཤ་པྲེ། དུཤ་པྲེ་ཀ་ཤ་ཏན། དུཤ་པྲེ་ཀ་ཤ་ཏན། དེ་ནས་ཡུག་ཏན། ཡུག་ཏན། དེ་ནས་བི་ཡ་ཏི་ཡ། བི་ཡ་ཏི་ཡ་སྟན། ཡང་ན་བ་ལ་ནི་འགྲིག་རེད་བ། བི་ཡ་ཏི་ཡ་སྟན། བི་ཡ་ཏ་ཡ་སྟན་བྱས། དེ་ས་ཏ་བཏགས་ཀྱི། ཨ་ནི་བརྩེགས་མའི་ས་དེ་ཡ་ལས་བྱ་ཞེས། བི་ཡ་ཏ་ཡ་སྟན། བི་ཡ་ཏ་ཡ་སྟན། འོ་ཡ་ད་འདི་རྩིས་གཞི་དེ་ད་ལྟ་དེ། རྗེས་སུ་ང་རའི་ཡི་གེ་ཀློག་ཐབས་ཡིན་པ་གང་ཞིག་ལ་ཡང་། རང་གི་ཚིག་གྲོགས་མེད་པའི་སྐབས་ལ་ཡང་ཨ་ནི། རྗེས་སུ་ང་རོའི་སྒྲ་དེ་ག་འདྲས་སེ་སྟོན་དགོས་ཀྱི་ཡོད་མེད། ཨ་ནི། བསླབ་བྱའི་ནང་ལ་ཡང་རང་ཉིད་རྩིས་ཟེར་ཡ་དེ་སྡེ་པ་སོ་སོའི་ཡི་གེ་རེད་འདུག་ན་ཁོ་སོ་སོའི་ཐ་མལ་གྱི་ཨ་ནི་ཡི་གེ་དེ་སྒྲ་གདངས་ག་རེ་ནས་སྟོན་ཡ་རེད་བ། སྡེ་པ་ནས་མ་སྟོན་པའི་ཆེད་སྡེ་པ་མེད་མཁན་མེད་མཁན་ཡ་སོགས་བརྒྱད་ནས་ཨ་ནི་ཡ་སོགས་བརྒྱད་མཐའ་ལ་སླེབས་བྱས་དེ་ལ་ཡང་ཨ་ནི་གཅིག་གི་རྗེས་སུ་ང་རོའི་ཡི་གེ་ཅིག་སླེབས་ཀྱི་འདུག་ན་འདི་ཡ་སོགས་བརྒྱད་སོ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 ་སྡེ་པའི་ཡི་གེ་མ་རེད། དེ་ལས་རང་དང་ཁམས་མཐུན་པའི་གི་སྡེ་པ་ཡི་གེ་སྡེ་པ་ཡོད་ཙང་དེའི་སྒྲ་དང་མཐུན་པ་ཞིག་མར་སྟོན་ཡ་ཁམས་སྡེ་པ་སོ་སོ་ཁམས་མཐུན་པའི་སྡེ་པའི་གི་ཨ་ནི་ཐ་མའི་ཡི་གེ་སྒྲ་གདངས་སྟོན་ཡ་རེད་གསུངས་པ་རེད། འོ་ཡ་དོན་ཚན་འདི་གཅིག་བྱས། ཡ་ཡ་ད་དེ་ནས་དུམ་བུ་འདི་ཆོས་ཚིག་དང་འབྲེལ་བའི་གི་ཐ་སྙད་མ་བྱས། ཀློག་སྟངས་ཅིག་མར་ཞུ་གི་ཡོད། ད་ད་ལྟ་དེ་བྱང་ཆུབ་ཡན་ལག་བདུན་གྱི་ཨ་ནི་མིང་ལ་ཡ་ད་ཅིག་སྔ་ཡིག་ཐོག་ནས་ཞུ་ན་མི་འདུག་ལེགས་སྦྱར་སྐད་ཐོག་ནས་ཨ་ནི་མར་ཅིག་འདོན་སྟངས་རེ་བྱས། མར་ཞུས་པས་ན་ད་དང་པོ་དེ་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཞུ་ཡ་དེ་ལ་ཡ་ཨ་ནི་དེ་ལེགས་སྦྱར་སཾསྐྲྀཏ་ཐོག་ནས་སྨྲི་ཏི་སམ་བོ་དྷྱཾ་ག། སྨྲི་ཏི་སམ་བོ་དྷྱཾ་ག། གང་ཡིན་ཟེར་ན་ད་ལྟ་དེ་ང་ཚོ་རྗེས་སུ་ང་རོའི་གི་སྒྲ་ཞིག་ཕྱིན་ཚར་བ་ཀློག་ཐུབ། ད་ད་ལྟ་དེ་ས་སྒང་ལ་ཡ་རྗེས་སུ་ང་རོ་ཆེ་ཐིག་ལེ་ཞིག་དང་ཁོ་རང་ཚིག་གྲོགས་བ་སོང་ཙང་མ་འདོན་ཡ་རེད་བ། མ་འདོན་ཡ་རེད་བ། སྨྲི་ཏི་སམ་བོ་དྷ། ཨ་ནི་དེ་ད་ད་ད་ཡ་ད་འདིའི་སྒང་ལ་ཡ་ཐིག་ལེ་རྗེས་སུ་ང་རོ་ཞིག་ཡོད་འདོད་པ་དེ་ཡང་ཁོ་རང་ཚིག་གྲོགས་ག་རེ་ཐུག་འདུག་ཚིག་གྲོགས་ག་དང་འཕྲད་འདུག་ག་ཡི་མཐའ་མའི་ཡི་གེ་ང་རེད་བ། ད་དེ་ང་ཡི་སྒྲ་གདངས་སྟོན་ཡ་རེད་བ། མཐའ་མ་དེ་ས་སྒང་ལ་ཡོད་འདོད་པ་དེ་མ་བྱས། ཡ་སྒང་ལ་ཡོད་བསྡད་པ་དེ་ང་ཡི་སྒྲ་གདངས་སྟོན་ཡ་རེད་དང་། སྨྲི་ཏི་སམ་བོ་དྷྱཾ་གཾ། སྨྲི་ཏི་སམ་བོ་དྷྱཾ་གཾ། གཾ་མ་རེད་བོ་དྷྱཾ་ག། འོ་ཡ་དེ་དྲན་པ་ཡང་དག་བྱང་ཆུབ་ཡན་ལག་བྱས། སྨྲི་ཏི་སམ་བོ་དྷྱཾ་ག། སྨྲི་ཏི་སམ་བོ་དྷྱཾ་ག། དེ་ནས་གཉིས་པ་དེ་ཆོས་རབ་ཏུ་རྣམ་པར་འབྱེད་པ་ཡང་དག་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་བྱས། ད་དེ་ལ་ཡང་དྷརྨཾ་པྲ་བི་ཅ་ཡ། དྷརྨཾ་པྲ་བི་ཅ་ཡ་སམ་བོ་དྷྱཾ་ག། ཀློག་སྟངས་གཅིག་པ་གཅིག་ཡང་ཡི་གེ་ཐིག་ལེ་དེ་ཚོ་ཀློག་སྟངས་གཅིག་པ་རེད་དང་རྗེས་སུ་ང་རེ་ཀློག་སྟངས་གཅིག་པ་རེད། ཁོ་རང་ཡི་གེ་ཚིག་གྲོགས་ག་རེ་དང་འཕྲད་ཀྱི་འདུག་མེད་ཚིག་གྲོགས་འཕྲད་ཚུལ་གཅིག་པ་གཅིག་རྐྱང་རེད་དོ། ད་ས་སྒང་ལ་ཡོད་བསྡད་པ་མ་གཅིག་དང་ཡ་སྒང་ལ་ཡོད་བསྡད་པ་དེ་ང་སྒྲ་གདངས་རང་སྟོན་ཡ་རེད། ད་ད་ལྟ་ཁོ་རང་གི་ཚིག་གྲོགས་ད་ག་རང་འཇགས་བསྡད་འདུག་ཨ། དྷརྨཾ་པྲ་བི་ཅ་ཡ་སམ་བོ་དྷྱཾ་ག། ཆོས་རབ་ཏུ་རྣམ་པར་ཕྱེ་བ་རེད་ད། དྷརྨཾ་པྲ་བི་ཅ་ཡ་སམ་བོ་དྷྱཾ་ག། དེ་ནས་བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག། བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག་ལ་ཡང་བི་རི་ཡ་སམ་བོ་དྷྱཾ་ག། བི་རི་ཡ་སམ་བོ་དྷྱཾ་ག། བི་རི་ཡ་སམ་བོ་དྷྱཾ་ག། དེ་ནས་བཞི་པ་དེ་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག། དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ལ་ད་པྲི་ཏི་སམ་བོ་དྷྱཾ་ག། པྲི་ཏི་ པ་ར་ཏ་པྲ་གི་གུ་པྲི་ཏི། ཨ་ནི་པྲི་ཏི་སམ་བོ་དྷྱཾ་ག་ཀློག་བདེ་བོ་ཞིག་དང་ཀློག་བདེ་བོ། སམ་བོ་དྷྱཾ་ག་སམ་བོ་དྷྱཾ་བྱང་ཆུབ་ཡན་ལག་བྱང་ཆུབ་ཡན་ལག་ལབ་བསྡད་ཀྱི་ཡོད་རེད་བ། སམ་བོ་དྷྱཾ་ག་འོ་ཡ། དེ་ནས་ལྔ་པ་ཤིན་ཏུ་སྦྱངས་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་པྲ་སྲ་ཟེར་བྱས། དང་པོ་པྲ་བྱས། ཨ་ནི་སྲ་བྱས། ད་བ་དང་ད་དང་མཉམ་དུ་བརྩེགས་མའི་ཡི་གེ་རེད་བ། བ་དང་ད་དང་གཉིས་བརྩེགས་མའི་ཡི་གེ་སོང་ཙང་བརྩེགས་མའི་ཐོག་མ་བ་དེ་ཨ་ནི་གོང་མའི་ཡི་གེ་ས་ར་ཏ་ས་ར་ཏ་ལ་ཕར་སྦྱར་བྱས་སྲབ། སྲབ། པྲ་སྲབ། བྱས་ཨ་ནི་ད་དང་ད་གི་གུ་དེ་གཅིག་པོ་ལྷག་འགྲོ་བ་དང་། པྲ་སྲབྡྷི་སམ་བོ་དྷྱཾ་ག་པྲ་སྲབྡྷི་སམ་བོ་དྷྱཾ་ག་པྲ་སྲབྡྷི་སམ་བོ་དྷྱཾ་ག་ཨོ་ཡ་བྱུང་། ད་དེ་ནས་གཅིག་པོ་གང་སོགས་རེད། ད་དྲུག་པ་ཏིང་ངེ་འཛིན་ཡང་དག་བྱང་ཆུབ་ཡན་ལག་ས་མ་དྷི། ས་མ་དྷི་སམ་བོ་དྷྱཾ་གཾ། ད་འདི་དེ་འོ་འདི་ད་འདི་དེ་པྲ་སྲབྡྷི་སམ་བོ་དྷྱཾ་གཾ་རེད་འདུག་ག་དེ་རྗེས་སུ་ང་རོའི་ག་ལ་ཡ་རྗེས་སུ་ང་རོའི་སྒྲ་ཞིག་འདུག་ཨ། ཁོ་རང་ད་གང་སོགས་ཚིག་གྲོགས་གཞན་མེད་ཚེ་དུས་ཀུན་རང་ཉིད་བརྩིས་བྱས་རང་ཉིད་མཐའ་མའི་ཡི་གེ་ང་དེ་རེད་བ། ད་གཉིས་ཀ་ང་ང་འདོན་ཡ་རེད་ད། ས་དེ་མ་སའི་སྒང་ལ་ཡོད་བསྡད་པ་དེ་མ་བྱས། ཡ་སྒང་ལ་ཡོད་བསྡད་པ་དེ་ང་། ག་སྒང་ལ་ཡོད་བསྡད་པ་དེ་ང་འདོན་ཡ་རེད་བ། སམ་བོ་དྷྱཾ་གཾ། ད་ག་བ་དང་སམ་འོ་ར་དང་སམ་བོ་དྷྱཾ་གཾ། ད་དང་ཏིང་ངེ་འཛིན་ཡང་དག་བྱང་ཆུབ་ཡན་ལག་ཟེར་ཡ་དེ། ས་མ་དྷི་སམ་བོ་དྷྱཾ་གཾ། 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 དེ་ནས་བདུན་པ། བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ནི། ཨུ་པེཀྵ། ཨུ་པེཀྵ་སམ་བོ་དྷྱཾ་གཾ། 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 ཡ་ཡ། ད་ངས་དེ་ནས་མ་རིམ་པས་ཞིག་གོ་ཅི། སྔགས་ཡིག་ནང་ཡོད་བསྡད་པ་དེ་མར་ཀློག་བཤད་ཡིན་ད་རེད་བ། དང་པོ། སྨྲི་ཏི་སམ་བོ་དྷྱཾ་ག་གཉིས་པ། དྷརྨ་པྲ་བི་ཅ་ཡ་སམ་བོ་དྷྱཾ་ག་གསུམ་པ། བི་རི་ཡ་སམ་བོ་དྷྱཾ་ག་བཞི་པ། པྲི་ཏི་སམ་བོ་དྷྱཾ་ག་ལྔ་པ། པྲ་སྲབྡྷི་སམ་བོ་དྷྱཾ་གཾ། དྲུག་པ། ས་མ་དྷི་སམ་བོ་དྷྱཾ་གཾ། བདུན་པ། ཨུ་པེཀྵ་སམ་བོ་དྷྱཾ་གཾ། འོ་འདུག་སེ་བྱས་བྱས། ཡང་ཁ་ཤས་དེ་འདྲས་ཅིག་ཆོས་ཚུལ་དང་འབྲེལ་བའི་ཐ་སྙད་དེ་འདྲས་ཡང་ལེགས་སྦྱར་གྱི་ཐོག་ནས་ཕར་ཅིག་མཁྱེན་འདོད་ཡོད་མཁན་དེ་འདྲས་ཏན་ཏན་ཡོད་སྲིད་རེད། ཨ་ནི་ཁྱེད་རང་ཚོས་ནི་འདུག་སེ་མར་བྱེད། ཨ་ནི་འདོན་བྱས་ཨ་ནི་མར་བྱེད། ཐུགས་ལ་ཟིན་པས་ནི་ཏག་ཏག་བསྡད་ཀྱི་རེད་བ། འོ་ལགས་སེ། ད་དེ་རིང་ད་ག་མཚམས་བཞག་གི་ཡིན་འདུག།